མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་འབུམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྩོམ་པ་པོ་ཨར་ཉིན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་བློ་མང་དོན་གྲུབ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་བདུན་པ་མོ། ཕྱི་ཉིན་སྔ་མོ་ཁོ་གཉིས་ལྗོངས་རྒྱུ་ལྟ་སྐོར་རུ་ཁག་ཅིག་ལ་འགྲོགས་ནས་ལྷོ་མཚོའི་པོ་ཏ་ལར་མཇལ་དུ་སོང་། མཇལ་སྐོར་གྱི་ལམ་ཧྲིལ་བོར་བློ་མང་དོན་གྲུབ་ཀྱིས། སྤྱོན་གྱིས་མ་གི་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་གསོལ་བ་འདེབས། ཞེས་པའི་གསོལ་འདེབས་དེ་གསལ་དག་སྙན་གསུམ་གྱིས་བཏོན་བྱུང་ལ། ལྷ་ཁང་རེ་རེ་དང་སྒྲུབ་ཕུག་རེ་རེ། ཤུལ་རྟེན་རེ་རེ། ད་དུང་རང་སྲིད་མཆོད་རྟེན་སོགས་ལ་མཇལ་དུས། ཞག་བདུན་ཚུན་རེ་ཕུད་འགྲོ་བར་མ་ཟད། གསོལ་བ་འདེབས་པ་དང་སྨོན་ལམ་རྒྱག་པའི་དུས་ཡུན་རིང་བས། སྣེ་ཤན་མས་ཁོ་ལ་སྐྱོན་བརྗོད་ལན་འགའ་བྱས་སོང་། སོང་སོང་མཐར། ཕྱི་དྲོའི་མཚམས་སུ་གཞི་ནས་ཕྱིར་ཉིན་པོ་གྲོང་ཁྱེར་དུ་སླེབས་ལ། སླེབས་འཕྲལ་ཐོག་མར་འཁྲུ་བའི་རླངས་འཁོར་བླངས་པ་དང་། དེ་ནས་མགྲོན་ཁང་ཐོ་འགོད་བྱས་པ་བཅས་འགྲུབ་རྗེས། མཇུག་མཐར་མགྲོན་ཁང་དེ་གའི་ཉིས་ཐོག་ཏུ་ཟ་མ་ཟ་རུ་ཕྱིན། ཟ་མ་ཟོས་རྗེས་འཁྲུ་བས་འུ་གཉིས་བརྩེགས་རིམ་གསུམ་པར་ཇ་འཐུང་དུ་འགྲོ་ཟེར་བ་ལ། བློ་མང་དོན་གྲུབ་ཀྱིས་ཐང་ཆད་དྲགས་པས་གཉིད་འདོད་ཟེར་ནས་ཐད་ཀར་ཉལ་ཁང་དུ་ཡོང་། ཁྲུས་ཁང་ནང་ཁྲུས་སྟབས་བདེ་ཞིག་བྱས་རྗེས་མལ་དུ་ཉལ་བ་ལ། ཅང་མ་འགོར་བར་གཉིད་ཀྱི་ཞིང་ཁམས་སུ་འགྲིམས་སོང་། དུས་ཡུན་ག་ཙམ་ཞིག་འགོར་བ་རྟོགས་དཀའ་ཡང་། མཚམས་ཤིག་ལ་མི་ཞིག་གིས་ཁོ་སྒུལ་བཞིན་པ་དང་འདྲ་བས་མིག་ཕྱེ་བར། འཁྲུ་བས་རྒྱ་མོ་མཛེས་མ་གཉིས་ཁྲིད་ཡོང་འདུག་ཁོས། དེ་རིང་འུ་གཉིས་ཐང་ཆད་དྲགས་པས་སྐྱིད་ཅིག་རྒྱག་མཛེས་མ་འདིར་ཁྱོད་ཀྱིས་སྐྱོལ་ཅིག་ཅེས་སྨྲས་བྱུང་། བློ་མང་དོན་གྲུབ་ཀྱིས། ང་ལ་མི་དགོས། ང་ཚོ་བོད་ཀྱི་གྲྭ་བ་ཚོས་དེ་ལྟར་བྱེད་མི་རུང་ཞེས་བརྗོད་འཕྲལ། ཁ་ཕར་འཁོར་ནས་གཉིད་ཅི་ཐུབ་བྱས། ཡིན་ན་ཡང་འཁྲུ་བས་ཤབ་ཤུབ་ཏུ་ཅི་ཞིག་ལབ་རྗེས། རྒྱ་མོ་གཅིག་ནི་སྤྱིར་བཏང་གིས་ཐང་དཀྱིལ་གྱི་ཐིས་ཤིང་ལ་ཐག་སྒྲ་གྲག་ཏུ་འཇུག་བཞིན་བུད་སོང་ན་ཡང་། གཞན་པ་དེ་དང་འཁྲུ་བ་གཉིས་ཀྱིས་ཐོག་མར་གློག་གཟིམས་ཀྱིས། ཧྲོག་སྒྲ་དང་བཅས་སོ་སོའི་གོན་རྒྱུ་ཕུད་ལ། དེ་ནས་མལ་ཁྲིའི་སྒང་དུ་ཉལ་སོང་སྟེ། ཉལ་ནས་ཅང་མ་འགོར་བར་མལ་ཁྲི་ཙིར་ཙིར་གྱི་སྒྲ་གྲགས་བྱུང་བ་དང་། ཙིར་སྒྲ་བརྡུངས་ནས་འཁུན་སྒྲ་སོགས་སྒྲ་སྣ་ཚོགས་ཤིག་བློ་མང་དོན་གྲུབ་ཀྱི་རྒྱང་བའི་སྣ་ལ་འཚང་ཁ་ཤིག་ཤིག་གིས་ཤོར་ཡོང་བས། ཁོ་ནི་དང་ཐོག་ཅི་བྱེད་འདི་བྱེད་མེད་པ་སྟེ། བོད་ཀྱི་བཤད་ཚུལ་ལ་རི་མོའི་གཟུགས་སུ་གྱུར་བ་དང་། དེ་ནས་རང་གིས་རང་གི་ལུས་པོ་བསྡམས་ནས་གྲི་གུ་བཞིན་དུ་འགྲུལ་པ་བྱུང་། དེ་ལྟར་འགྲུལ་བའི་ཚེ་ན། ཁོས་ཨ་མ་དཀར་མོའི་ཕ་ཁྱིམ་གྱི་ཁྱིམ་མཚེས་སུ་བུ་མོ་རྟ་མགྲིན་སྒྲོལ་མ་ཟེར་བ་ཞིག་ཡོད་པ་བསྡམས་ནས་འདུག་པ་དང་འདྲ་སྟེ། མཚམས་རེ་རང་ཉིད་སྤྲིན་རུམ་དུ་རྒྱུ་བ་དང་འདྲ་ལ། ལན་རེ་མཐོ་ས་ཞིག་ནས་མར་ལྷུང་འདྲའི་ཚོར་སྣང་ཡང་བྱུང་། དུས་ཡུན་ཇི་ཙམ་འགོར་བ་མི་ཤེས་མོད། སྒྲ་དེ་དག་ཞི་འཇགས་སུ་སོང་བ་དང་བསྟུན་ནས། ཡུད་ཙམ་རིང་ཁང་བའི་ནང་ཧྲིལ་བོ་ཁ་ཁུ་སིམ་མེར་གྱུར། ཁུ་སིམ་གྱི་རྣམ་པ་དེ་དཀྲོག་མཁན་ནི་རྒྱ་མོ་མཛེས་མ་དེ་ཡིན་ཏེ། མོ་མལ་ཁྲི་ལས་ཐང་ལ་བབས་རྗེས་ཧྲོག་སྒྲ་དང་བཅས་གྱོན་གོས་དག་གོན་ལ། གོན་མ་ཐག་སྔར་གྱི་རྒྱ་མོ་དེ་དང་འདྲ་བར་སྤྱིར་བཏང་གི་ཐང་དཀྱིལ་གྱི་ཐིས་ཤིང་ལ་ཐག་སྒྲ་གྲག་ཏུ་འཇུག་བཞིན་ཕྱིར་བུད་སོང་། རྒྱ་མོ་སོང་མ་ཐག་ཏུ་བློ་མང་དོན་གྲུབ་ཀྱིས་གློག་བཀར་འཕྲལ། སྐྱིལ་མོ་ཀྲུང་དུ་ཙོག་ལ། ཙོག་ནས་མིག་ཟུང་རྡེབ་རྡེབ་བྱེད་བཞིན་བཤད་པའི་སྐད་ཆ་དང་པོ་ནི། བོད་སྐད་ཀྱི་ལམ་ནས། འཁྲུ་བ། ཁྱོད་ཀྱི་ཨ་བོ་ཡོད་རོ། ང་ལ་ཡང་དགོས་ཞེས་བཤད་པ་དེ་རེད། འཁྲུ་བས་དོན་དག་ཅི་བྱུང་ཧ་མ་གོ་བར། གྲུམ་རེ་ཞིག་བརྒྱབ་ནས་ཡར་ཙོག་འཕྲལ། ཁོ་ལ་བལྟས་ནས། ཁྱོད་ཀྱིས་ཅི་ཞིག་ལབ་སོང་ཞེས་རྒྱ་སྐད་ཀྱིས་དྲིས་བྱུང་བར། བློ་མང་དོན་གྲུབ་ཀྱིས་གཞི་ནས་འཁྲུ་བས་བོད་སྐད་མི་ཤེས་པ་དྲན་པས། རྒྱ་སྐད་ཀྱི་ཡི་གེ་རེ་རེ་གསལ་ཞིང་དག་པའི་ངང་། ང་ལ་ཡང་དགོས་ཞེས་སྨྲས་སོང་། འཁྲུ་བས་ཁ་པར་ཞིག་བཏང་བ་ལ། དུས་ཡུན་སྐར་མ་ཇི་ཙམ་ཡང་མ་འགོར་བར། ད་ཅི་སྔོན་ལ་བུད་སོང་བའི་རྒྱ་མོ་མཛེས་མ་དེ་ཕྱིར་ཁང་བའི་ནང་བུད་ཡོང་ལ། འཁྲུ་བར་ཞབས་འདེགས་ཇི་ལྟར་ཞུ་དགོས་ཚུལ་དྲིས། འཁྲུ་བས། ང་ལ་ཞབས་ཕྱི་མི་དགོས་ཏེ། ཁོ་ལ་དགོས་པ་ཡིན་ཅེས་སྨྲས་པར། རྒྱ་མོ་ཡོང་ནས་ཁོའི་མལ་ཁྲིའི་མཐའ་ལ་ཙོག་བྱུང་། བློ་མང་དོན་གྲུབ་ཀྱིས་འཁྲུ་བ་ལ། ཁྱོད་སྒོར་འགྲོ་རོགས། ཆུ་ཚོད་1་གི་རྗེས་སུ་ཤོག་ཅེས་བཤད་པར། འཁྲུ་བ་ནི་ཅི་གསུང་བཀའ་བཞིན་སྒྲུབ་པའི་བློན་པོ་ཞིག་དང་འདྲ་བར། མྱུར་སྟབས་ཀྱིས་མལ་ལས་ལངས་ཤིང་གྱོན་ཆས་ཡོངས་སུ་གོན་འཕྲལ། སྒོར་ཧྲོག་སྒྲ་དང་བཅས་བརྒྱབ་ནས་ཕྱིར་བུད་སོང་། སྒོའི་ཧྲོག་སྒྲ་གོ་མ་ཐག་བློ་མང་དོན་གྲུབ་ནི་ལྕགས་ཐག་ལས་ཤོར་བའི་འབྲོག་ཁྱི་ལ་བོ་བཞིན་རྒྱ་མོའི་སྟེང་ལ་འཐམས། འཐམ་ཐེངས་དེ་ཡིས་ཁོ་ལོ་ངོ་དུ་མའི་རིང་ལ་ནན་གྱིས་སྲུང་བའི་སྡོམ་པ་ནི། ཇག་པའི་རྒྱུ་དངོས་འཕྲོག་འཕྲོག་བྱས་ནས་ཤོར་སོང་། ཕྱི་ཉིན་ཉིན་གང་བོར་བློ་མང་དོན་གྲུབ་ཀྱིས་མགོ་བོ་ཉལ་ཐུལ་གྱི་དཀྱིལ་ནས་གཉིད་མ་སད་དུ་བསྡད་སོང་སྟེ། ཁོ་ལ་མཚོན་ན་རང་གི་དོན་ལྔ་སྣོད་དྲུག་ནི་རྒྱ་མོ་དེས་ཡོངས་སུ་བྱུང་ཟིན་འདྲའི་ཚོར་བ་སྐྱེས་ལ། ཡང་རང་ཉིད་ད་ནི་ཅི་ཡང་མེད་ལ་ཅི་ཡང་མིན་པའི་སྤྲང་བོ་ལྟ་བུ་ཞིག་ཏུ་འགྱུར་ཟིན་འདྲའི་ཚོར་སྣང་ཡང་བྱུང་། འགྱོད་པ་རྟས་མི་ཟིན་པ་ཟེར་བ་ལ་ ཉིན་དེར་ཁོས་ཕྱིར་ཡོང་ནས་གོ་བ་གཏིང་ཟབ་ལོན་སོང་ཡང་། གོ་བ་བླངས་པ་གཏིང་ཇི་ལྟར་ཟབ་ན་སྡུག་བསྔལ་དེ་ལྟར་ཆེ་བས། ངུ་བསམ་ཡང་མིག་ཆུ་ལྟ་ཅི་སྣབས་ཆུ་ཙམ་ཡང་ཡོང་རྒྱུ་མ་བྱུང་ལ། དབང་མེད་དུ་བྱུང་བ་ནི། ད་ང་གནས་འདི་གར་འདུག་ཚུལ་མེད་ཅེས་པའི་སེམས་འགྱུ་དེ་དང་། གཟུགས་མེད་ཀྱི་འཇིགས་སྐྲག་ཅིག་ལས་དབང་མེད་ཐོན་ཡོང་བའི་ཚར་རྒྱུ་མེད་པའི་ཁོག་འདར་གཅིག་པུ་དེ་ཡིན། ཁྲི་བས་ཁོ་ལ་ན་ཚ་ལྗིད་མོ་ཞིག་བྱུང་འདུག་སྙམ་ནས་སྨན་ཁང་དུ་འགྲོ་བར་བསྐུལ་ཀྱང་། སྐུལ་ཚིག་དེས་ཁོ་ལ་ཕན་ཅི་ཡང་མ་ཐོགས་པར། རང་འགུལ་གྱིས་སྒོར་ཕྱིན་ནས་སྨན་དང་བཟའ་བཏུང་གི་རིགས་སྣ་ཚོགས་ཉོས་ཡོང་ནས། ཁོ་ལ་གསོལ་བར་སྨྲས་སོང་ཡང་། ཁོས་ཁྲི་བར་ཡིན་མིན་གྱི་སྐད་ཆ་ཚིག་གཅིག་ཀྱང་མ་བཤད། ཕྱི་ཉིན་སྔ་མོ། བློ་མང་དོན་གྲུབ་སྔ་མོ་ནས་ལངས་ནས་སོ་བཀྲུ་བ་ཁ་བཤལ་ཙམ་བྱས་རྗེས། མིག་ཟུང་ཡང་ཡང་རྡེབ་བཞིན་ཁྲི་བ་ལ། ད་ང་ཚོ་འགྲོ་ཞེས་སྨྲས། དགོན་པར་སླེབས་དུས་ནི་ཕྱི་དྲོའི་དུས་ཏེ། བློ་མང་དོན་གྲུབ་ཀྱིས་གྲྭ་ཤག་གི་སྒོ་ཁྲོ་མོར་བསྟན་རྗེས། སྔར་ཉིན་དང་འདྲ་བར་མལ་ཁྲིའི་སྟེང་ཉལ་ལ། ཕྱི་ཉིན་སྔ་མོ་ཡང་སྔར་ཉིན་དང་འདྲ་བར་སྔ་མོ་ལངས་རྗེས་གྲག་མེད་འགུལ་མེད་དུ་དགོན་པ་དེ་དང་ཁ་གྱེས། ཁོས་འགྲུལ་བཞུད་རླངས་འཁོར་གཉིས་བརྗེ་བ་བརྒྱུད་ནས་དོལ་པོ་དགོན་དུ་ཕྱིན་པ་དང་། དེ་གར་ཞག་གཅིག་བསྡད་པའི་རིང་། དེ་སྔོན་ཁོ་ལ་ཡི་གེ་བྲིས་ནས་དུང་སེམས་བསྟན་མྱོང་བའི་དགེ་བསྙེན་མ་སྒེག་ཉམས་ཅན་དེ་རྩར་བཅད་ཀྱང་། ཕྱོགས་ཙམ་ཡང་ཤེས་མ་ཐུབ་པ་དང་། ཕྱི་ཉིན་ཡང་སྔ་མོར་ལངས་ཏེ། ཀོ་ཅིན་གྲོང་རྡལ་དུ་ཡོང་ལ། དེ་གའི་མགྲོན་ཁང་དཀྱུས་མ་ཞིག་ཏུ་ཐོ་འགོད་བྱས་རྗེས། གྲོང་རྡལ་དེའི་འདུ་འཛི་ཆེ་བའི་རྒྱ་སྲང་དེར་ཡོང་ནས། དགེ་བསྙེན་མ་དེ་ཨེ་མཐོང་ལ་རེ་བ་བྱས་ཀྱང་། ས་རུབ་རག་བར་དུ་བལྟས་ཀྱང་མ་མཐོང་བས་ཕྱིར་མགྲོན་ཁང་དུ་ཡོང་། དེའི་ཕྱི་ཉིན་ཡང་སྔ་མོ་ནས་ལངས་འཕྲལ་ཤིང་འབྲུག་ཕྱོགས་སུ་ཆས་ཤིང་། དེ་ནས་ཞི་ཨན་དང་དེ་ནས་ཟི་ལིང་ལ་འགྲོ་བའི་མེ་འཁོར་སྟེང་བུད་ནས་ཕྱིར་ལོག། བཞི་བ། བློ་མང་དོན་གྲུབ་ཤིང་འབྲུག་ཏུ་སོང་ཞིང་སྡོམ་པ་ཤོར་ནས་ཕྱིར་ཡོང་དུས། ང་སློབ་ཆེན་ནས་མཐར་ཕྱིན་ཏེ་ཁུལ་ཐོག་ཏུ་བྱ་བ་ལོ་འགའ་ལ་བསྒྲུབས་པ་དང་། ཡང་གསར་འགྱུར་ཁང་ནས་ཡུལ་སྐོར་བཅས་སུ་ལས་གནས་སྤར་ཏེ་ཅང་མ་འགོར་བའི་དཔྱིད་དུས་ཤིག་ཡིན། བྲེལ་རྒྱ་ཐོན་རྗེས། ངས་སློབ་གྲོགས་ཤིག་བསྐྱལ་ནས་ཁུལ་རླངས་འཁོར་འབབ་ཚུགས་སུ་སོང་བར། ཏག་ཏག་ཟི་ལིང་ནས་ཡོང་བའི་འགྲུལ་བཞུད་རླངས་འཁོར་ཞིག་ང་ཚོའི་གམ་དུ་བསྡད་སོང་ལ། དེ་ལས་འགྲུལ་བ་མང་བོ་བབས་པའི་ཁྲོད་གྲྭ་བ་ཆ་ཡོད་ཅིག་མཐོང་བྱུང་སྟེ། ཁོས་ཀྱང་ང་ལ་ཞིབ་ལྟ་ཞིག་བྱས་ཡོང་བར་ངེད་གཉིས་ཀྱིས་ཕན་ཚུན་ངོ་ཤེས་སོང་། སློབ་གྲོགས་བསྐྱལ་རྗེས་སུ། གྲྭ་བའི་རེ་བ་ལྟར་ངེད་གཉིས་རླངས་འཁོར་ཞིག་ལ་བསྡད་ནས་ངའི་ཉལ་ཁང་དུ་ཡོང་། ཁོ་གཟའ་འཁོར་གཅིག་ཙམ་ལ་ངའི་ས་རུ་བསྡད་སོང་སྟེ། གོང་གསལ་གཏམ་རྒྱུད་མང་ཤོས་ཀྱང་ཉིན་དེ་དག་གི་ནང་ཁོས་ང་ལ་ཁ་དང་སྣ་བྱས་བཤད་པ་དག་གུང་བསྒྲིགས་ནས་བྲིས་པ་ཞིག་ཡིན། དེ་དུས་ཁུལ་ཐོག་ཏུ་ད་རུང་ཅུང་འཁྱགས་པས། ཁོས་སྒོར་མོ་བྱིན་ཏེ་ལྭ་བ་ཉོ་རུ་སོང་ཟེར་བས། ངས་ཁོར་རྒྱ་ལྭ་ཆ་ཚང་ཞིག་ཉོས། རྒྱུ་མཚན་ནི་ཁོས་ད་ནི་སྡོམ་པ་ཤོར་ཟིན་པར་བརྟེན་མུ་མཐུད་དུ་གྲྭ་ཆས་གྱོན་ན་མི་འགྲིག་སྟེ། སྟོན་པའི་ན་བཟའ་རྩེད་སྤྱད་བྱེད་མི་རུང་ཟེར་བ་དེ་ཡིན། སྐབས་དེར་ཁོ་ཆེས་ཐུགས་རྒྱུད་སྐྲག་ས་ནི་ཨ་ལགས་ལུང་རྟོགས་རྒྱ་མཚོ་དང་དགེ་བཤེས་བློ་བཟང་བསྟན་རྒྱས་ལས་གཞན། འཛིན་བདག་དགེ་རྒན་དང་ཕ་མ་སྤུན་མཆེད། ད་དུང་རྨ་ཀླུང་དགོན་པའི་གྲྭ་བ་ཚོ་དང་དམའ་འབྲིང་ནས་མཐོ་འབྲིང་བར་གྱི་སློབ་གྲོགས་ཚོ་ཡིན་ཞེས་བཤད་བྱུང་། ལྷག་དོན་ཁོ་ནི་རང་གི་ཨ་མ་དཀར་མོར་ལྷག་པར་སྐྲག་སྟེ། མོས་དེ་སྔོན་ཁོ་གྲྭ་བ་བྱ་བར་བཤོལ་བཏབ་ཀྱང་བློ་སྣ་བསྒྱུར་མ་ཐུབ་པར། འགྲོ་ཁར། ཁྱོད་འདྲ་མོ་རྗེས་སུ་གྲྭ་ལོག་བྱས་ན་ཐང་། གྲྭ་ལོག་བྱེད་རྒྱུ་ཞིག་ཡོད་ཚེ་ཁྱོད་ཡིད་ལ་ཡོང་ས་གཏན་ནས་མེད་ཅེས་བསྒྲགས་སོང་བ་དེ་ཡིན། ཡིན་ན་ཡང་ངས་ཁོ་ལ་མི་ཞིག་ཨུ་ཐུག་ནས་གར་འགྲོ་གཏོལ་མེད་དུ་གྱུར་དུས། ཡུལ་ལ་མི་འགྲོ་བར་གང་ལ་འགྲོ། ཕ་མར་མི་ཐུག་པར་སུ་ལ་ཐུག། ཁོ་ཚོར་སྐྱབས་མི་བཅོལ་བར་སུ་ལ་སྐྱབས་བཅོལ་ཞེས་སློབ་གསོ་ཡང་ཡང་བཏང་བས། ཁོ་ལ་ཡང་སྤོབས་སེམས་ཅུང་རྒྱས་ཏེ། ཉིན་གཉིས་ཀྱི་རྗེས་སུ་ཕ་ཡུལ་ནགས་ཤུལ་སྡེ་བ་བསྙེགས་ནས་བུད་སོང་། དེའི་ཕྱིས་སུ་གོ་ཐོས་བྱུང་བ་ལྟར་ན། བློ་མང་དོན་གྲུབ་ཀྱིས་སྐེ་ཚིགས་བསྲང་། མགོ་བོ་བྱིང་། རྣ་བ་བརྒྱངས། མིག་ཟུང་རྡེབ་བཞིན་ཡུལ་ལ་ལོག་ཡོང་བར། ཨ་མ་དཀར་མོས་ལྷས་ཕྱགས་བཞིན་པ་ལ། མོ་ནི་སྨྱོས་པ་ནང་བཞིན་ཁོའི་ཐོག་ལ་ཤོར་ནས། ཕྱགས་མས་ཁོའི་མགོ་རྔ་མེད་པར་གཞུས་སོང་བར་མ་ཟད། མིག་མཆི་མ་དང་ཁ་ངུར་ངག་གིས། འདྲེ་ཕྲུག་ནག་རིས་ཁྱོད། ངས་དེ་སྔོན་ནས་ཁྱོད་ཀྱིས་འདི་ལྟར་བྱེད་ངེས་པར་འདོད་ཡོད། ད་ནི་གསེར་གྱིས་བཀར་བའི་ལྕགས་དོང་ནང་དུ་འཕངས་པ་མ་ཡིན་ནམ། ཕ་མའི་ངོ་ལ་བྲག་ནག་བསྐུས་པ་མ་ཡིན་ནམ། ཁྱོད་ཀྱིས་ང་ཚོ་ཇི་ལྟར་སྙིང་རྗེ་བ་ཡིན་ནམ། ཁྱོད་ད་སྒོར་སོང་། ཁྱོད་ཡུལ་ལ་ཡོང་ས་གཏན་ནས་མེད། ཅེས་སྡིགས་མོ་བྱེད་བཞིན་བློ་མང་དོན་གྲུབ་སྒོའི་ཕྱི་རུ་བསྡད། ཉིན་དེར་ངའི་ཨ་ཞང་ཆུང་བ་བཟོ་བྱེད་དུ་ཕྱིན་ནས་ཁྱིམ་དུ་མེད་ལ། ཁོའི་ནུ་བོ་བསོད་ནམས་དོན་གྲུབ་ཀྱང་ལུག་འཚོ་རུ་ཕྱིན་ནས་ཁྱིམ་ལ་ཡོང་མི་འདུག། བློ་མང་དོན་གྲུབ་གཅིག་པུ་དེ་སྔོན་ཁོས་དཔེ་ཆ་ཐོག་མར་འདོན་སའི་སློབ་གྲྭའི་སྒོ་ཁར་སོང་ནས། ཕལ་ཆེར་དུས་ཚོད་གཅིག་ལྷག་ལ་ཕར་འགྲོ་ཚུར་འོང་བྱས་ནས་བསྡད་བྱུང་ཟེར། མཇུག་མཐར་ཁོ་ནི་ཨ་མ་དཀར་མོའི་ཕ་ཡུལ་ཏེ་སྐྱིད་ལུང་ལ་འགྲོ་སའི་ལམ་དེར་ཞུགས་ནས་བུད་སོང་། གོང་དུ་གླེང་ཟིན་པ་ལྟར། ནགས་ཤུལ་སྡེ་བ་དང་སྐྱིད་ལུང་སྡེ་བ་གཉིས་ནི་རི་སྒང་མཐོན་པོ་ཞིག་གི་ཕར་ནང་ཚུར་ནང་དུ་ཆགས་ཡོད་དེ། འཕྲུལ་འཁོར་གྱི་རིགས་དག་འགྲོ་དཀའ་བ་མ་གཏོགས། རྐང་ལམ་ཀྱང་བདེ་མོ་ཞིག་སྐྱ་ཐལ་ལེར་ཐག་རིང་དུ་འཐེན་འདུག། རི་སྒང་དེའི་ལུང་བ་གཉིས་སོ་སོར་བཅད་ཡོད་པར་བརྟེན། མི་རྣམས་ཀྱི་སྣང་ངོར་ས་ཁ་ཐག་ཧ་ཅང་རིང་བའི་ཚོར་སྣང་བྱིན་འགྲོ། ལྷག་པར་སྐྱིད་ལུང་ཕྱོགས་སུ་རྙིང་མའི་ཆོས་ལ་དད་མཁན་མང་ཞིང་། སྡེ་བ་འགའ་རེའི་བར་དུ་སྔགས་ཁང་རེ་ཡོད་པ་དང་། ནགས་ཤུལ་སྡེ་བ་སོགས་ཡོད་སའི་ལུང་ཁོག་དེར་མཚོན་ན། དགེ་ལྡན་བསྟན་པའི་ཆོས་རྒྱུན་སྤེལ་བ་ཤུགས་དྲག་པས། ཚོ་བ་དུ་མའི་དཀྱིལ་སྙིང་དུ་དགོན་པ་ཆེ་ཆུང་སྣ་ཚོགས་ཡོད་པ་ཡིན། དེར་མ་ཟད། དེང་དུས་ཀྱི་ས་ཆ་ཡུལ་རིའི་སྒོ་ལུགས་སོགས་ལས། སྡེ་བ་གཉིས་ཀ་ཡུལ་ཚོ་སོ་སོར་གཏོགས་པ་ན། ཕན་ཚུན་འགྲོ་འོང་ཀྱང་ཉུང་ངུར་སོང་ལ། གཉེན་གྱི་དར་སྐུད་འཐེན་མཁན་ཡང་གཞོན་སྐྱེས་ཕོ་མོ་སྤོབས་པ་ཅན་འགའ་རེ་ལས་མེད། བློ་མང་དོན་གྲུབ་ཀྱི་ཕ་མ་གཉིས་ལ་མཚོན་ན་ཡང་སོ་སོར་འཐོར་ཏེ་བསྐྱར་དུ་བསྒྲིགས་པར་གཞི་ནས་གཉེན་གྱི་ཨ་ལོང་སྦྲེལ་བ་སྟེ། ཨ་ལོང་དེར་བརྟེན་ནས་བློ་མང་དོན་གྲུབ་ནི་ཆུང་བྱིས་པའི་དུས་ནས་ཕ་མར་འགྲོགས་ཏེ་རྐང་ལམ་འདི་ཐེངས་མང་བརྒྱུད་ནས་སོང་མྱོང་། ལྷག་པར་ཁོ་ཁུལ་ཐོག་དགེ་ཐོན་སློབ་གྲྭར་ཕྱིན་ཏེ། སྐྱིད་ལུང་དང་ཐག་ཉེ་སའི་སྡེ་བ་ཞིག་ནས་ཡིན་ཞིང་། མིང་ལ་ཀུན་བཟང་སྒྲོལ་མར་འབོད་པའི་བུ་མོ་དེར་བློ་བབས་པ་ལ། མོས་ཁོ་ལ་ཁ་ཡ་མ་བྱས་པར་མ་ཟད། དུས་ཚོད་མིག་རྡེབ་ཅིག་བསྐུར་བ་ཡིས་ཁོའི་སེམས་སུ་ཁོག་དབང་ཆེན་པོ་ཞིག་སྐྱེ་རུ་བཅུག་མྱོང་ལ། ངེས་པར་སྐྱིད་ལུང་ཕྱོགས་ཀྱི་བུ་མོ་ཞིག་རང་གི་བརྩེ་དུང་གི་ལྕགས་ཀྱུ་སྣེ་ལ་འགུག་དགོས་སྙམ་བྱུང་། དེ་བས་ལོ་དེའི་ལོ་སར་སྐབས་སུ། ཁོས་ཨ་མར་རང་འགུལ་གྱིས་སྐྱིད་ལུང་གི་ཤ་ཉེ་ཚོར་ལོ་སར་སྐྱེལ་འདོད་ཚུལ་གླེང་བ་ལ། ཁྱིམ་དུ་བཟའ་མི་ཉུང་བའི་རྐྱེན་གྱིས་ཁོའི་རེ་བ་ལྟར་སྐྱིད་ལུང་ལ་འགྲོ་རུ་བཅུག་སོང་། འགྲོ་ཐེངས་དེར། ཁོས་ཨ་མྱེས་ཨོ་རྒྱན་རྡོ་རྗེ་ཚང་གི་ཁྱིམ་མཚེས་ཨ་ཡེ་རྒན་ཚང་ཞིག་ལ་བུ་མོ་རྟ་མགྲིན་སྒྲོལ་མ་ཟེར་བ་ཞིག་ཡོད་པ་ངོ་ཤེས། མོ་ནི་ཁོ་ལས་ལོ་1་གིས་ཆུང་། གཏམ་ཕར་ལབ་ཚུར་ལབ་དང་རྟགས་ཕར་བརྗེ་ཚུར་བརྗེའི་བར་ནས། ཁོ་གཉིས་ཀྱི་ཞེ་སྣང་བ་དར་སྐུད་འདྲ་བ་དེ་ཡིད་གཅིག་ཏུ་འབྲེལ་བ་དང་། འདྲེས་དྲགས་པའི་འབྲས་བུར་ཁོ་མཐོ་གཅིག་ལ་ཞུགས་པའི་དགུན་དུས་དེར། མོར་ཁོའི་བུ་ཕྲུག་ཅིག་འཁོར་བ་སྟེ། བུ་གང་ལག་ཆགས་ནས་མ་གཏོགས་གསང་བ་དེ་མི་མང་བོ་ཞིག་གིས་ཤེས་མ་སོང་། གསང་བ་དེ་ཐོག་མར་ཤེས་མཁན་ནི་རྟ་མགྲིན་སྒྲོལ་མའི་ཨ་མ་ཡིན་ལ། དེའི་འཕྲོ་ཤེས་མཁན་ནི་བློ་མང་དོན་གྲུབ་ཀྱི་ཨ་མྱེས་ཏེ། སྔགས་རྒན་ཨོ་རྒྱན་རྡོ་རྗེ་ཡིན། བྱིས་པ་ནི་བྱིས་པ་སྟེ་ཁྱིམ་མཚེས་དག་གི་ཁྱིམ་ལ་རྩེ་རུ་འགྲོ་བ་ནི་ཆོས་ཉིད་ཡིན་པས། ཉིན་ཞིག་སྔགས་རྒན་ཁོ་གཅིག་པུས་ཁྱམས་ར་ན་བྲེ་ཇ་འཐུང་བཞིན་པའི་སྒང་ལ། བྱིས་པ་དེ་མ་བསམ་ས་ནས་ཁོའི་གམ་དུ་སླེབས་བྱུང་བ་དང་། སླེབས་ནས་རང་ཁྱིམ་དུ་ཡོད་པ་ལྟར་གོ་རེ་བླངས་ནས་ཟོས་པ་ལ། སྔགས་རྒན་ཁོས་ཀྱང་ཁོ་ལ་ཇ་གར་ཡོད་ཕྱེད་ཙམ་བླུགས། ལྟ་ཕྱོགས་ཤིག་གིས་བྱིས་པ་དེའི་ལུས་ཀྱི་ཆ་བྱད་གང་ཞིག་ནས་བློ་མང་དོན་གྲུབ་ཀྱི་སྣང་བརྙན་ཞིག་རབ་རིབ་ཏུ་མཐོང་བྱུང་བས། སྔགས་རྒན་གྱིས་རང་གི་ཨག་ཚོམ་ལ་བྱིལ་བྱིལ་གཏོང་བཞིན་བྱིས་པ་དེར་ལྟ་ཡག་ཅིག་བྱ་དགོས་སོང་། བལྟས་ཀྱིན་བལྟས་ཀྱིན་དེ་ནི་བློ་མང་དོན་གྲུབ་ཀྱི་གཟུགས་ཀྱི་ཆ་བྱད་ལ་དཔར་འདུག་སྟེ། སྐེ་ཡི་རིང་ཚད་དང་མགོ་ཡི་ཆེ་ཆུང་། རྣ་བའི་རྒྱང་ཚད་སོགས་གང་ལ་བལྟས་ཀྱང་རང་གི་ཚ་བོའི་རྒྱུད་པ་དངོས་ཡིན་པར་ནོར་འཛོལ་ཅི་ཡང་མི་འདུག། ཆེས་མི་འདྲ་ས་ནི་བྱིས་པ་དེའི་ངོ་དང་ལག་པ་སོགས་ལུས་ཀྱི་སྐྱི་པགས་ཀུན་ནི་ཁོའི་ཨ་མ་རྟ་མགྲིན་སྒྲོལ་མ་ལྟར་དཀར་བ་དེ་རེད། གནས་ཚུལ་གསར་བ་དེ་རྟོགས་པས་སྔགས་རྒན་ཁོ་ལ་གཏིང་ཞིག་ནས་དགོད་རྒྱུ་ལྷུང་ཡོང་སྟེ། མ་ཧྲུན་པར་ལྷུག་ལྷུག་ཏུ་བགད་པ་ལ། བྱིས་པས་ཅི་ཡིན་འདི་ཡིན་གྱི་ཧ་མ་གོ་བར་ཁོ་ལ་མིག་གིས་རིག་རིག་ཏུ་བལྟས་བྱུང་། ཕྱི་དྲོ། ཁོས་བྱིས་པ་དེའི་ལག་མགོ་ནས་བཟུང་སྟེ་ཁྱིམ་མཚེས་ཚང་དུ་ཕྱིན་དུས། བྱིས་པའི་ཨ་ཡེ་གཅིག་པུ་ལས་མི་འདུག། ཁོ་གཉིས་ཀྱིས་ཕྱོགས་ཡར་མར་གྱི་ཁ་བརྡ་ལྷོད་བྱུང་བར། མཇུག་མཐའི་གླེང་གཞི་དེ་བྱིས་པའི་སྟེང་དང་། སྒོས་སུ་བྱིས་པའི་ཨ་ཕ་སུ་ཡིན་སྐོར་ལ་འཁོར་སོང་། བྱིས་པའི་ཨ་ཡེ་དེས་སྔོན་ཆད་ནས་བྱིས་པ་དེ་ནི་སྔགས་རྒན་ཨོ་རྒྱན་རྡོ་རྗེ་ཡི་ཡང་ཚ་ཡིན་པ་རྟོགས་ཡོད་ཀྱང་། སྔགས་རྒན་ཁོ་ལ་ཞུ་མ་ཐུབ་པར་ད་བར་དུ་ལུས་སོང་ཚུལ་སྨྲས་བྱུང་། ཡང་ཚ་ཁྲེལ་མེད་ཡིན་པ་ཤེས་མཚམས་ནས། སྔགས་རྒན་ཨོ་རྒྱན་རྡོ་རྗེ་ནི་ཁྱིམ་མཚེས་ཚང་ལ་འགྲོ་ཐེངས་ཇེ་མང་དུ་སོང་ལ། འགྲོ་ཐེངས་མང་བ་དང་བསྟུན་ནས་སྡེ་བའི་ནང་ལོ་ལོན་དེ་གཉིས་བར་ལ་ཡང་གཏམ་མི་ཁ་སྣ་ཚོགས་ཤིག་འཁོར་བྱུང་། དེ་ལས་རྟ་མགྲིན་སྒྲོལ་མའི་ཨ་མར་མཚོན་ན། མི་རབས་གཉིས་ལ་རྒན་ཚང་དུ་གྱུར་སོང་སྟེ། མོས་རྟ་མགྲིན་སྒྲོལ་མའི་ཨ་ཕ་སུ་ཡིན་པ་ཤེས་པ་ལས། མོ་རང་ཉིད་ཀྱི་ཨ་ཕ་སུ་ཡིན་པ་དངོས་གནས་མི་ཤེས། མོས་སྔོན་ཆད་རང་གི་ཨ་མ་དྲིན་ཆེན་མར་ལན་འགར་འདྲི་བསམ་ཀྱང་། དོགས་མ་བདེ་བར་རྗེས་སུ་བསྐྱུར་བ་ལ། ཕྱིས་སུ་ཨ་མ་གློ་བུར་དུ་གཟའ་ནད་ཕོག་ནས་འདས་སོང་བས། གཞི་ནས་འདྲི་ས་མེད་པར་གྱུར། སྔགས་རྒན་ཨོ་རྒྱན་རྡོ་རྗེ་ལ་མཚོན་ན་ཡང་། ཆུང་མ་ལ་སོང་མ་དེར་དཀར་མོ་སྐྱེས་ནས། མོ་རང་ལོ་15་ར་མ་བུད་གོང་ཁོ་དང་ཁ་བྲལ་བར་བརྟེན། ད་ནི་ཚེ་ཡི་ཉི་མ་ནུབ་ལ་ཉེ་དུས། སེམས་ཕུགས་གཏོད་ས་ཞིག་མཁོ་བའམ། ཡང་ན་རང་གི་ཡང་ཚར་བརྩེ་བའི་དྲོད་ཁོལ་ཞིག་སྦྱིན་བསམ་པ་གང་ལྟར་ཀྱང་། མི་ཁ་དེ་དག་ལ་ཅུང་ཙམ་ཡང་མི་འཛེམ་པར་ ཁྱིམ་མཚེས་ཚང་ལ་འགྲོ་རྐྱང་བྱེད། གཞན་དུ་གནང་རྒྱུ་ཡོད་པ་འགའ་རེས་ཁོ་དང་བུ་མགར་ཚེ་བརྟན་གྱི་ཆུང་མ་སྟེ། ངག་རྒན་ཁོའི་མནའ་མ་གཉིས་ཀྱང་དོན་དག་ཙག་ཙིག་ཐད་དེ་འདྲ་འཆམ་པོ་བྱུང་གི་མེད་པ་བརྗོད། མ་འཆམ་པའི་ཚེ་ན་ཁོའི་ཁོག་ལ་སྡུག་གང་བཅུག་ནས། འབྲོག་ཕྱོགས་སུ་གྲོང་ཆོག་ལ་བུད་འགྲོ། འགྲོ་ཐེངས་རེར་ཕྱིར་ཡོང་དུས་སྒོར་མོ་བམ་བརྩེགས་རེ་ཁྱེར་ཡོང་ནས། སྒོར་མོ་བམ་བརྩེགས་དེ་དག་སྔོན་ཆད་ཁོའི་བུ་མགར་ཚེ་བརྟན་ལ་སྟེར་གྱིན་ཡོད་མོད། ད་ལྟ་སྐར་གང་ཡང་སྟེར་གྱིན་མེད་དེ། དེས་ཁྱིམ་ཚང་གཉིས་ཀྱི་བར་དུ་མཚམས་ཁང་ཅུང་ཆེ་བ་ཞིག་ལས་ནས་སྒོམ་སྒྲུབ་ལ་བརྩོན་བཞིན་དུ་ཡོད། བློ་མང་དོན་གྲུབ་ཨ་མ་དཀར་མོའི་ཕྱིར་ཕུད་དེ་སྐྱིད་ལུང་སྡེ་བར་སླེབས་པ་ལ། སྡེ་སྟོད་ཀྱི་ལས་ཐོག་དེ་རུ་ཆུ་ཚོད་ཕྱེད་ཙམ་ལ་ཐ་མག་འཐེན་ཞིང་བསམ་གཞིག་བཏང་ནས་བསྡད། བསྡད་བསྡད་ཀྱང་ཐབས་ཤེས་ལེགས་པོ་ཞིག་ཡིད་ལ་མ་འཁོར་བས། ཡར་ལངས་ཤིང་འཕོངས་ཀྱི་ས་རྡུལ་དག་དཀྲུག་དཀྲུག་ཅིག་བྱས་རྗེས། གཞི་ནས་རང་གི་ཨ་མྱེས་སྔགས་རྒན་ཨོ་རྒྱན་རྡོ་རྗེ་ཚང་དམིགས་ནས་སོང་། ཨ་ཙི། ད་ནི་ཁྱིམ་དེ་ལ་སྔགས་རྒན་ཨོ་རྒྱན་རྡོ་རྗེ་ཚང་ཟེར་ན་མི་འགྲིག་སྟེ། ཨ་ཞང་མགར་ཚེ་བརྟན་ཚང་ཞེས་བོས་ན་འགྲིག་ཁོ་ཨ་ཞང་མགར་ཚེ་བརྟན་ཚང་དུ་འཛུལ་དུས། ཨ་ཞང་དང་བུ་སོགས་ཞིང་འདེབས་སུ་བུད་སོང་བར་བརྟེན། ཁྱིམ་དུ་ཨ་ཞང་གི་ཆུང་མ་གཅིག་པུ་ལས་མི་འདུག་མོས་གློ་བུར་ཁོ་ངོ་ཤེས་མ་སོང་སྟེ། བློ་མང་དོན་གྲུབ་ཀྱིས་སྐེ་རིང་བོ་དེ་ཁྲིག་ཁྲིག་བྱེད་བཞིན། ང་ཀུན་པའི་ཡིན་ཞེས་སྨྲས་པ་ལ། མོས་ངག་ནས། ཁྱོད་གྲྭ་བ་བྱས་ནས་རྒྱ་ནང་ཞིག་ལ་བུད་སོང་ཟེར་བ་མ་ཡིན་ནམ། ཞེས་ཤོར། དེ་ལ་ཁོས། སོང་བ་བདེན་ཡང་གྲྭ་བ་ལེགས་པོ་ཞིག་མ་འཁྱོངས་བར་ཕྱིར་ཡོང་བ་ཡིན། ཅེས་ལན་གྱི་ཚུལ་དུ་ལབ་རྗེས། ཡང་། ཨ་མྱེས་ཁྱིམ་དུ་མི་བཞུགས་སམ་ཞེས་དྲིས་སོང་། མོའི་རྣམ་འགྱུར་ཅུང་ཙམ་འགྱུར་ཏེ། ཨ་ཕ་ཁོ། ཁོ་ཁྱིམ་འདིར་འདུག་འདོད་མེད་པར་ཁྱིམ་མཚེས་ཚང་ལ་འགྲོ་འདོད་སྐྱེས་འདུག་དེ་ནི་ཁྱིམ་ཁ་གཉིས་ཀྱི་བར་དུ་མཚམས་ཁང་ཞིག་ལས་ནས་དེ་གར་བསྡད་ཡོད་ཅིང་། ཁྱིམ་ཁ་གཉིས་ཀྱིས་ཁོ་གསོ་བཞིན་མཆིས་ཟེར། ཁོས་སྐད་ཆ་དེ་གོ་བས་སེམས་ཅུང་མི་དགའ་བ་བྱུང་བས་ན་མྱུར་དུ། དེ་ན་ང་ཐོག་མར་ཨ་མྱེས་ཡོད་སར་འགྲོ། དགོང་མོ་འདི་གར་ཡོང་ཞེས་སྨྲས་རྗེས་ཁ་ཕྱིར་འཁོར་ནས་བུད་སོང་། མཚམས་ཁང་ནི་དངོས་གནས་ཁྱིམ་ཁ་གཉིས་ཀྱི་བར་དུ་ལས་འདུག་སྟེ། ཕར་བལྟས་ཚོད་ཀྱིས་ཁྱིམ་གཉིས་ཀྱི་སྦྲེལ་ཟམ་མམ་ཡང་ན་ཁྱིམ་གཉིས་ཁྱིམ་གཅིག་ཏུ་བཏང་འདོད་ཀྱི་བཟོ་འདྲ་མངོན་འདུག་བློ་མང་དོན་གྲུབ་མཚམས་ཁང་ནང་དུ་འཛུལ་རྩིས་བྱས་པ་ལ། སྔགས་རྒན་ཁོ་ཡང་ཆབ་གསང་ལ་སྒོར་བུད་བྱུང་བས། ཅུང་མིན་ན་མེས་དབོན་གཉིས་ཀ་གདོང་ཐུག་རྒྱག་ལ་ཁད་བྱས། གློ་བུར་བའི་མཇལ་འཕྲད་དེས་ཡུད་ཙམ་རིང་སྔགས་རྒན་ལ་སྦྱིན་པ་གཏོང་འདོད་ཡོད་པ་དེ་ཡང་མེད་པར་བཏང་སྟེ། སྔགས་རྒན་གྱི་ངག་ནས། འདྲེ་ཕྲུག་འདིས། འདིས་ཅུང་མིན་ན་ངས་འདྲེ་མཐོང་བ་ལྟར་ང་ལྷབ་སེ་བཏང་སོང་། ཁྱོད་གྲྭ་བ་བྱས་ནས་རྒྱ་ནང་ལ་སོང་བ་མ་ཡིན་ནམ། ཞེས་ཁོ་ཚང་གི་མནའ་མའི་དྲི་བ་དང་འདྲ་བ་དེ་དྲིས་བྱུང་། ཁོས་ཡང་བསྐྱར་སྐེ་ཚིགས་རིང་བོ་དེར་འཁྲིག་བཞིན། གྲྭ་བ་ལེགས་པོ་ཞིག་མ་འཁྱོངས་བར་ཕྱིར་ཁྱིམ་ལ་ལོག་པ་ཡིན། ཁྱིམ་དུ་ཨ་མས་བསྡད་པས་འདི་གར་ཡོང་བ་ཡིན། ཅེས་ལན་སྟབས་བདེ་དེ་བཏབ་སོང་། ཨ་མྱེས་ཀྱིས་ཁོ་ལ་ལེ་བདའ་སོགས་ཅི་ཡང་མ་བྱས་པར་མ་ཟད། ད་དུང་ཁོའི་ཨ་མ་དཀར་མོ་ལ་སྡིག་ཅི་ཐུབ་བྱས། སྡིགས་མོ་བྱས་པ་དེས་བློ་མང་དོན་གྲུབ་ཀྱི་སེམས་ནང་གི་སྡུག་སྨྲེང་མཐའ་དག་གློ་བུར་ཡལ་ནས་གར་སོང་ཆ་མེད་དུ་གྱུར། ཕྱི་དྲོ་དེར་བློ་མང་དོན་གྲུབ་དང་ཨ་མྱེས་ཀྱིས་གྱེས་བྲལ་རྗེས་ཀྱི་ཁ་བརྡ་ཅི་ཡང་བྱས་ལ། བྱས་བྱས་པས་ཕན་ཚུན་གྱི་གནས་ཚུལ་མཐའ་དག་ལག་མཐིལ་གྱི་རི་མོ་བཞིན་རྟོགས་སོང་། རྟོགས་དྲགས་པས་དེའི་རྐྱེན་གྱིས་རྒྱང་མིག་ཆད་ལ་ཉེ་སྐབས་ཁོའི་ཨ་ཞང་ཁོ་གཉིས་དགོང་ཚིགས་འཐུང་བར་འབོད་དུ་ཡོང་བ་ལ། ཁོ་གཉིས་ཀྱིས་སྔ་མོ་ནས་འཐུངས་ཟིན་ཟེར་ནས་འགྲོ་འདོད་མ་བྱས། དགོང་མོ་ཉལ་ཁར་ཨ་མྱེས་ཀྱིས་ཁྱོད་འདི་གར་ཉལ་ནས་ཅི་བྱེད་བསམ་པ་ཡིན། རང་གི་བུ་ཡི་ཨ་མ་ཡོད་སར་སོང་ཞིག་མོས་ཁྱོད་ཕྱིར་ཡོང་ཡོད་པ་གོ་ཟིན་པས་ཁྱོད་ལ་སྒུག་སྟེ་བསྡད་ཡོད་ངེས། རྒྱ་སྒོ་བརྒྱུད་ནས་འགྲོ་མི་ཐུབ་ཚེ་མཚམས་ཁང་སྟེང་བུད་ལ། དེ་ནས་གཞིས་ཀའི་ཁར་འབུད་སླ་ཞེས་གདམས་སོང་། ལོ་ལོན་བསམ་ཤེས་དག་གི་གདམས་ངག་ནི་ངེས་པ་དོན་གྱི་གདམས་ངག་སྟེ། བློ་མང་དོན་གྲུབ་ཐོག་མར་མཚམས་ཁང་དང་དེ་ནས་ཁྱིམ་མཚེས་རྟ་མགྲིན་སྒྲོལ་མ་ཚང་གི་གཞིས་ཀའི་མཁར་ཁ་བརྒྱུད་དེ་མོར་ཐུག་ཏུ་ཕྱིན་པར། མོས་ཀྱང་ཁོ་ཡོང་ཡོད་པ་གོ་བས་ཁོ་ལ་ངང་སྒུག་བྱས་འདུག་ཉིན་འགའ་ལས་མ་འགོར་བར་དགོང་མོ་དུས་ཆད་བྱས་པ་ལྟར། ཁྱིམ་མཚེས་ཚང་གི་རྒྱ་སྒོ་བརྒྱུད་ནས་རྐང་འཇབ་ལག་འཇབ་ངང་མོར་ཐུག་ཏུ་འགྲོ་ལ། ཉིན་བཅུ་ཕྲག་ལྷག་གི་རྗེས་སུ། ཉིན་དཀར་ཡང་ཁྱིམ་མཚེས་ཚང་ལ་སོང་ནས་ལས་ཀ་ཙག་ཙིག་ལས་རོགས་བྱས་པས། རྟ་མགྲིན་སྒྲོལ་མའི་ཨ་མ་དང་བློ་མང་དོན་གྲུབ་ཀྱི་ཨ་མྱེས་ཟུང་གི་བཀོད་སྒྲིག་ལྟར། བཀྲ་ཤིས་དུས་བཟང་ཞིག་ལ་རྟ་མགྲིན་སྒྲོལ་མས་ཨ་ཞང་ཁ་བདེ་ཞིག་ཡོད་པ་དེ་རོགས་པ་ཞིག་ཁྲིད་ཅིང་། ཆང་དམ་ཁ་བཏགས་བཟུང་ནས་སྔགས་རྒན་ཨོ་རྒྱན་རྡོ་རྗེའི་དྲུང་དུ་བློ་མང་དོན་གྲུབ་མག་པར་སློང་དུ་ཡོང་བ་ལ། སྔགས་རྒན་གྱིས་ཀྱང་ཤ་ཉེ་སྐོར་ཞིག་བསྡུས་ཏེ་གཏམ་རིང་བོ་ཞིག་འཐེན་རྗེས། ཆང་དམ་གྱི་ཁ་ཕྱེ་ཞིང་ཁ་བཏགས་ཀྱི་ལྟེབ་བཀྲོལ་ནས་བློ་མང་དོན་གྲུབ་བདེ་བླག་ངང་རྟ་མགྲིན་སྒྲོལ་མར་མག་པར་ཕྱིན་སོང་། མི་རབས་གཉིས་ལ་རྒན་ཚང་དུ་ལུས་པའི་ཁྱིམ་ཚང་དེར་ད་ནི་སྤྲོ་སྐྱིད་ཀྱི་རྣམ་པས་ཁེངས་འདུག་གོང་དུ་ཨ་ཡེ་བསམ་ཤེས་ཡོད་ལ་ཞོལ་དུ་བུ་ཆུང་ཁ་མཁས་ཤིག་འདུག་པར་མ་ཟད། བཟའ་མི་གཉིས་ཀྱིས་ཁྱོད་སྡོད་ངའི་ལས་དང་ཁྱོད་སོ་ཁྱེད་ཐོངས་ཟེར་ནས་ཕན་ཚུན་དགའ་ཞེན་དང་ དུང་སེམས་རྣལ་མ་སྟོན་པར་བྱེད་ལ། བྱིས་པ་མགོ་སྟུག་དེ་ལ་ཡང་གཅེས་ལོ་དང་མར་ལོ་ཟེར་ནས་བྱམས་དང་སྙིང་རྗེས་ཕྱག་ཟུང་སྐྱོང་བར་བྱེད་པས། སྔགས་རྒན་ཨོ་རྒྱན་རྡོ་རྗེ་ལ་མཚོན་ན་ཡང་བུའི་སར་འགྲོ་བ་ཇེ་ཉུང་དང་ཚ་བོའི་སར་འགྲོ་བ་ཇེ་མང་དུ་ཕྱིན་པར་བརྟེན། ཉིན་ཞིག་བུ་མགར་ཚེ་བརྟན་གྱིས་ཆང་རྒྱགས་ཚད་ཅིག་འཐུང་རྗེས་ཨ་ཕའི་སར་ཡོང་ནས་འཁང་ར་ཚར་རྒྱུ་མེད་པ་ཞིག་བྱས་སོང་། འཁང་ར་དེ་ཡིས་ཁོ་ནི་རང་ཁྱིམ་དུ་འགྲོ་ཐེངས་སྔར་ལས་ཇེ་མང་དུ་སོང་ན་ཡང་། འགྲོ་ཐེངས་རེར་ཕྱིར་ཡོང་ཚེ་སེམས་པ་སྐྱིད་པོ་མི་འབྱུང་བས་གཞི་ནས་གྲོང་ཆོག་ལ་བུད་འགྲོ། འགྲོ་ཁར་ཁོས་ལོ་མང་དོན་གྲུབ་བོས་ཏེ་ད་ནས་བཟུང་རང་ལ་རང་གི་ཁྱིམ་གཞིས་དྲོན་མོ་ཞིག་ཡོད་པས་དྲན་རྒྱུ་མང་མི་ཉན་ལ། ཁྱོད་ཕ་བུ་གཉིས་ཀ་ཡང་ངོ་སྤྲད་ཟིན་པས་ཨ་མྱེས་ཁོའི་སེམས་བདེ་བར་ཡོད་ཚུལ། འཁོར་བ་སྐྱོང་བར་འཆར་གཞི་དགོས་ཚུལ་བཅས་མང་བོ་ཞིག་གདམས་རྗེས། ཁོའི་ཡོན་བདག་ཚོགས་ཡོད་སར་གྲོང་ཆོག་ལ་ཕྱིན། སོང་ཤུལ་དུ་ཁོས་ཀྱང་ཨ་མྱེས་ཀྱི་གདམས་པ་ནི་རང་ལ་ཤ་ཚ་བའི་གདམས་པ་སྟེ། གདམས་པ་དེ་ལག་ལེན་དོན་འཁྱོལ་ཡོང་བར་ཁོ་དང་རྟ་མགྲིན་སྒྲོལ་མ་གཉིས་ཀྱིས་མལ་སའི་ནང་འཆར་གཞི་བཟོ་འགོ་བརྩམས། འཆར་གཞི་བཟོས་བཟོས་པའི་སྔ་མར། ཁོ་གཉིས་ཀྱི་འཆར་གཞི་ནི། ར་མ་གསོ་བའི་སྟེང་དུ་བབས། ཁྱིམ་འདི་གར་ར་མ་30ལྷག་སྔར་ནས་ཡོད་དེ། ར་མ་དེ་དག་ལ་བརྟེན་ནས་མར་སྨན་འདི་གཉིས་དང་བུ་ཆུང་གསུམ་པོ་མི་སྡུག་མི་གྲང་བའི་འཚོ་རྟེན་ཞིག་ཡོང་ཐུབ་པ་བྱུང་།